like a family. Hi, family. Hi, Gaga family. Good morning. Meow, meow, meow. Meow, good morning ལབ། ཨ་ནི་ད་དེ་རིང་གཟའ་སྤེན་པ་རེད། རྣམ་པ་ཚོ་ང་ཚོ་གཟའ་སྤེན་པ་གི་བརྙན་ཐུང་འདི་ཞོགས་ཀས་ཉལ་ས་ནང་ནས་འགོ་བཙུགས་ཀྱིན་ད། ར་མ་མ། ཡ། གུང་སེང་རེད་དེ་རིང་། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཞོགས་ཉལ་རྒྱག་དགོས་བསམ་ནས་ཞོགས་ཉལ་རྒྱག་ཡ་མི་འདུག་ཧི་རོ་ལངས་ལི་འདུག་ཨ་ནི་ད་ནང་ལ་ང་གཉིས་གཅིག་པུ་ཡིན་ར། དགའ་དགའ་ཁོ་ལས་ཀ་བྱེད་ཡོད། ལས་ཀ་ལབ་ན་ལས་ཀ་འདྲ་མ་རེད། ཁོ་ཨེ་པོའིན་མེན་བྱེད་རོགས་དེ་ལ་འགྲོ་སོང་། ཨ་ནི་ཨ་བ་ཀ་བ་ལ་ད། Gaga family. Wanna go, wanna go, wanna go. Gaga family. ཨ་ནི་འོ་དགའ་དགའ་འོ་དེ་ཨེ་པོའིན་མེན་དེ་ལ་འགྲོ་སོང་། ཨ་ནི་ཁྱེད་ལ་དགའ་དགའ་ལི་ར། ཨ་ནི་བརྙན་ཐུང་མུ་མཐུད་ནས་རྒྱག་གོ་ད་ད་གང་པ་ད་གང་པ། Okay guys, ཚང་མ་ལ་མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི་བའི། བྲེད་དང་བྲེད་དང་། བྲེད་མོ་བྲེད་ནང་དུ་ཟ་གིན་མི་འདུག་ཨོ་ཁེ། ཡ་ཡ། ཨ་ནི། གཞན་པ་གཞན་པ། གཞན་པ་གཅིག་དགོས། གཞན་པ་གཅིག་གཞན་པ་གཅིག་དགོས་འདུག་བརྩེ་བ་དགོས་འདུག་བརྩེ་བ། ཁྱོད་ཀྱི་སམ་དང་ངེ་ར་འགྲིག་མི་འདུག་ན་སྐད་ཡ་ཡིན་ན་སྐད་ཡ། ཨ། འགྲིག་མ་འགྲིག་མ་ཡོད་ན་རེད། ངེད་རང་འགྲིག་མི་འདུག་ཁྱོད་འོ་དེ་ཉག་ཡོད་ཨ། ཁྱོད་ག་ཚོད་ལབ་ན་སྤུ་གུ་རུ་ལབ་ན་ཡིན་ཉག་ཡོད་ཨ། རང་ཅག་ཀྱེ་ངའི་མགོ་ལ་ཡ་དེ་ཁྱེར་ཤག་ག་རེ་མགོ་ལ་ཡ། བརྩེ་བ། བརྩེ་བ་ག་རེ། བརྩེ་བ་ག་རེ་ག་རེ་མགོ་ལ་ཡ། ང་ཁོ་ཚོ་མ། བརྩེ་བ་ཉོས་ད་ལ་ཡིན། ག་རེ་བརྩེ་བ་ངེད་ད་དགོས་ར་ཡོད་ད། བརྩེ་བ་ཉོས་ད་ལ་ཡིན། ག་རེ་ཁྱོད་ར་ཀྲིང་མི་ད་དེ་སོ་ད་ཉོས་ན་མ་གཏོགས། ཨོ་དུ་ཚོད་ར་ག་ར་སོང་དུ་ཚོད་ག་ར། ཨ། དུས་ཚོད་ག་བ་ར་སོང་ལས། དུས་ཚོད་ར་མ་སོང་ལས། ག་རེ་བརྩེ་བ་བརྩེ་བ་སྤྲད་ལ་དུས་ཚོད་འགོར་ར། ཨ་ན། ཁྱོ་ག་གཞན་པ་ཚོ་ལ་དུས་ཚོད་འགོར་མི་འདུག་ཡ། ནང་སླེབས་པ་དང་བརྩེ་བ་བྱམས་པོ་བྱེད་བྱེད་ད་ཡིན། ཁྱོད་ལ་དུས་ཚོད་འགོར་ར། ང་ལེགས་ད། ང་ཧ་རེ་འབྲེལ་བ་བྱེད་མི་འདུག་ཁྱོད་ཀྱིས་ང་ལ་སྤྲད་མི་འདུག་ཨ་ལས། ཉི་མ་རྟག་པར་ནང་སླེབས་དུས་ཡ་མེད་འདྲ་བོ་རེད་འདུག་ཨ་ལས། ཨ་ཡ་མེད་ག་ད་གི་བུ་རྒྱ་ད་དགོས། ཤིན་ནུ་ད་ག་ལེ་ག་ལེ་བརྩེ་བ་ཉོས་ཉོས་ཡ་འདི་ཆགས་ས་རེད་ད། ཁྱོ་ག་ཡི་བརྩེ་བ་མ་སྤྲད་ར། པེ་ཤ་སྟེར་པེ་ཤ་སྟེར་ནི། ཨ། པེ་ཤ་སྟེར་ཡ་ལེ་པེ་ཤ་སྟེར། པེ་ཤ་སྟེར་ལ་ཧ་ལོ་པེ་ཤ་སྟེར་ཉོས་ལ་ཡིན་པས། ཉོ་ཉོ་ཁྱོད་ཉོ་བ་ལེགས་འདུག་ཨ་ནི། འོ་དེ་ད་ལ་ཁྱོད་སྤྲད་མི་འདུག་ཨ་ནི་ག་ལ་འོ་རེད། ཉོས་ལ་པེ་ཤ་ཁྱོད་རང་སྤྲད་འོ་ར་ང་ཧ་ནི་ལེན་འོ་རེད། ཁྱོད་རང་ཡི་བརྩེ་བ་དེ་ར་ཡ་ལ། ཁྱོད་ཙམ་བརྩེ་བ་དེ་ར་ཡ་ལ་ང་པེ་ཤ་ཁྱོད་རང་ཙམ་སྤྲད་ཡ་རེད་ད། བརྩེ་བ་ཉོ་བ་རེད་ད། ད་མི་འདུག་ད་ང་དེ། ཁྱེད་ཁོ་ཚོ་ག་ཡ་མི་འདུག་ང་དེ་ཚེ་ཤུ་ན་དེ་ཉོ་ཧ་ནི་ཏག་ཤེས་ཉོ་ནས། བརྩེ་བ་ཉོས་ལེ། ཁྱེད་ང་ད་ང་འགྲོ་ང་ལིང་ད་ང་འགྲོ་ད་ཁྱེད་ཁོ། ཨོ་ཁེ་ཤ་ཤ་བའི་བའི། ཅོ་ལོ་ཚེ་ཚེ་རིང་ཅེས། ཨ་ཡ་ཡ་ག་ག་ཉེ་ཚ་དེ་ད་ཁྱེད་ཚོ་ད་དེ་གྲོགས་ཚོ་མཐོང་མཐོང་རེད། ཉེ་ཚ་དེ་ཁོ་ཡ་ཆེ་ལ་འདི་ཕྱི་ལོགས་ནས་ཚུར་ལི་ད་ག་རེ་ཉོ་ག་ལ་ས་ནི། ང་མོག་མོག་བཟོས་ཡིན་པ་ཡ་ནི། སྔོ་ཡ་སྔོ་ཕེ་རེཤ་ཕེ་རེཤ་ཉོས་ཤོག་ལན་པ་ཡ། གཞན་པ་དགོས་ཡ་མི་འདུག་ནང་ཚང་མ་འདུག་ལན་པ། གཞན་པ་ག་རེ་དགོས་ལ་ཟེར་བརྩེ་བ་ཁྱེར་ཤོག་ད་ལན་པ་ཁྱེར། དང་པོ་ད་གད་མོ་རེ་བརྩེ་བ་ལ་ག་རེ་ག་རེ་ག་ཉོ་ག་རེ་ལ་ཡིན་ན་ཅི། འགོ་ཚུགས་མི་འདུག་དང་པོ་ཡ། ཉེ་ཚ་དེ་ཡིན་པ་སྙིང་རྗེ་ཁ་སང་ད། བརྩེ་བ་ཉོས་ཤིང་འདི་ལ་དགོས་ཡོད་མ་རེད་ད། དེ་ག་སྐོར་དེ་ག་ཉེ་ཚ་དེ་ཡོད། སོ་ཡ་ཨ་ཡོ་ཅོག་ཨོའི་རྐུ་མ་ག་རེ་ཟེར་ཁྱེད། ག་རེ། ཟ་ཚ་ད་ཨ་མ་དེ་སྐད་ཆ་བཤད་དེ་མ་རེད། ཁོ་ཆི་རི་གཅིག་ཟ་དེ་འདུག་ཞང་འདྲེ་འདི། སུབ་ཏ་ར་འདི། ད་འདི་ག་ད་ག་ད། མ་ཁ། ཤེས་དང་ད་ཤེས་དང་ད། ཤེས་དང་ད། Rainbow. Red, orange, yellow, green, blue, purple, ཡ། pink. ཨ་རམ་སམ་སམ་དང་ད། Night. ཨ་ནི། Laughing. ཨོ་ཁེ། Laughing. ཨ་ནི། Laughing, double, double. ཨ་ནི། ཨ་པ་པ་པ་རེད་ད་མ་ད་ག་ལ་སོང་མ་ཅི། ཅལ་ག་ག་ལི་ར་སྟོན་གོ་ལོ་པའི། ང་ཚོ་ཡ་ཕེ་མ་ང་ཚོ་ཡ་མོག་མོག་བཟོས་ཡིན་པ་ཡ་ཆུ་ཚོད་10་པ་ཟ་ད་ཡོད་ཨ་ཞོགས་ཀས་ཡར་ལངས་ནས། ཨ་ནི་མོག་མོག་བཟོས་ཡིན་པ་འདི་པ་རུ་ལ་ཁོ་གི་ཇ་འཐུང་གི་ལ་ཟ་ཅི་ཟ་གི། དེ་ས་ཇ་འཐུང་གི་ལ་ཟ་ང་ཚོ་ཇ་འཐུང་ཡིན་མཉམ་དུ་ལ་དེ་ག་སྟེ་བྷི་རེག་ཕ་སི་ཊི་འགྲོ་མི་འདའ་བྷི་རེཌ་ཅིག་མི་འདའ། བ་དམ་ག་ཅིག་བྷི་རེཌ་ཅིག་ཟ་དེ་ཡོད། དེ་ར་ང་ཚོ་དེ་ཨ་ནི་དེ་ག་ལ་བར་ད་ག་ག་ད་དེང་སང་ང་ལངས་ཁོ་ཚོ་མོག་མོག་གྲ་སྒྲིག་བྱས་རེད། ཨ་ནི་ང་ཞོགས་ཀས་ལངས། ང་ཊི་རེཌ་མིལ་བྱས་རེད། ཊི་རེཌ་མིལ་འགྲོ་ཚུལ་ནི་ཨ་ནི་དེ། བསྟན་འཛིན་འདི་ཤོག་འདི་ཤོག་ཨ་ནི་ང་ཚོ་ཕར་རྐུབ་བཀྱག་སྒང་བསྡད་པ་ན་ཡིན་པ། ཁོ་དེང་སང་དེ་ཚོ་ས་ལ་བསྡད་དགའ་བོ་བྱེད་ཀྱི་འདུག་ཨ་ནི་ཕར་བསྡད་ཆོག་མི་འདུག་ཁོ་དགའ་བོ་དེ་ན་འོ་དེ་བསྡད་དགོས་འདུག་ར་ང་ཚོ། ནི་བསྟན་འཛིན་དེ་ཐུག་མ་ཁེ་ལ་ཤོག་ཅི་ནི། དེ་བླུགས་ཟེར་ནང་བླུགས་ཟེར། ག་རེ་ག་རེ་ཁྱི་ལེ། ཨ་ཡ་ཡ། མར་ཁོ་ཀི་ཏ་ལག་པའི་ར་བ་རེད། ད་ག་ད་ཁྲུ་ད། ཅི། ཁ་ད་ཐུམ་ཐུམ་འགྲོ། ད་ཆ་ཐུམ་ཐུམ་འགྲོ་ས། ག་ཁོ་ཧ་གོ་ད་ཚང་མ་ར་ཅི་ནི་ལུག་གོ་ཡོད་པ་དང་། ཁྲུ་དང་ཡོད་པ། ཞིམ་པོ་དེ། ཨོ་ཁེ། ཚེ་རིང་ཚེ་རིང་། ཚེ་རིང་། ཞོགས་ཇ། ཞིམ་པོ་དཔེ་འདུག Like, Like, subscribe, subscribe, share, share, comment. Comment. Good job. Good. ཡང་རྗེས་ལ་མོག་མོག་སོ་ཙམ་འདི་སྟོན་དགོས་ར་ང་ཚོ། But you broke me on the phone. If I wrote you a letter, would I have a chance? Would you read my letter if I had it sent? If I wrote you a letter now, now, would I have a chance? If I wrote you a letter now, would it even be read? If I wrote you a letter now. If I wrote you a letter now. ག་ག་ནང་ལ་བློ་བཏང་བསྡད་འདུག་ཏུ་ཅ་ཏུ་ཆ་ག་ཡ་ཏུམ་མི་ལེ། ཏོ་ཇི་ན་ཨ་ག་ཡ་ཏུམ་མི་ལེ། ཏོ་མེ་ནེ་པ་ཡ་ཧེ་ཁུ་ད། तुझे मुस्काए, बेतन्हाई, बिन मांगे ये दुआ नलिया। तू ही अखियों की ठंडक, तू ही दिल की है दस्तक, और कुछ ना। तुझ में। जब दिखता है यारा मैं क्या करूं, सजदे सर झुकता है यारा मैं क्या करूं, तुझ में रब दिखता है यारा मैं क्या। འདི་ཀ་ཅོག་ང་འདི་ཀ་ཅོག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 ་འདི། ཚེ་རིང་། ཨ་ད་ང་ཚོ་ད་ལྟ་ད་ནེབ་དེང་སང་ནེབ་ཊའིམ་རེད། ནེབ་ཉལ་ཡིན། ཨ་ནི་རྗེས་ལ་ཐུག་གོ། ཌེ་ཌི་ཁ་ཅིག་ཏུ་ཌེ་ཌི། ཤི་ལ་ཕན་ཅི་དེ། ག་འདྲ་ག་འདྲ་ཅིག་ཏུ་ཌེ་ཌི། ལེགས་དེ། ག་འདྲ་ལེགས་དུ། Hey guys, ད་ད་ལྟ་དེང་སང་ཉལ་དེ་ཤི་ཡ་ནེབ་ཕྱིན། ང་གཉིད་ཁུག་མེད། ཉིན་གུང་ཉལ་དགའ་བོ་མེད་ཨ། ང་ད་ལྟ་ཡར་ལངས་ཡར་ལངས་ལ་ང་ཁོ་མཉམ་དུ་དེ་ག་སྟེ་བསྡད་པ། ཕོན་འགྲོ་ཁ་པར་འགྲོ་སྔོན་ཨེ་ཌིཊ་བྱེད་ཕྱིན་བསྡད་ཡིན་པ། ཨ་ནི་ད་ང་ད་ལྟ་ཡར་ལངས་གཟུགས་པོ་བཀྲུས་ཕྱིན་ཡིན་པ། ད་ལྟ་གཟུགས་པོ་བཀྲུས་ཚར་སོང་། ཨ་ནི་ག་ག་ལས་ཀ་འགྲོ་སོང་། ག་ག་ཡར་ལངས་གཟུགས་པོ་བཀྲུས་ཕྱིན་སོང་། ལས་ཀ་འགྲོ་སོང་། ཨ་ནི། དགོང་དག་ལ་དེ་ག་ཕྱི་ལོགས་མ་དེ་ག་གོམ་པ་འགྲོ་ཀྱང་འགྲོ་དགོས་བསམ་སོང་ཡ། ཡ་འགྲོ་ཡ་མི་འདུག་ད་ཆར་པ་ཡོད་བཏང་དེ་ཤི་ཡ། ཕྱི་ལོགས་ལ་ཆར་པ་ཡོད་བཏང་དེ་ཤག་ངས་ཁྱེད་ཚོ་ལ་དེ་སྟོན་དགོས། བལ་ཀན་ནས་སྟོན་དགོས་ར། ཨ་ནི་ང་ཚོ་གི་བལ་ཀན་གི་ཤེལ་སྒོ་ཚོ་ཚང་མ་གཅིག་ཆ་ཤི་སྨུག་པ་འགྲོ་ཡ། ཆར་པ་རྒྱག་ར་ད་ད་འདུག་ད་སྨུག་པ་སྨུག་པ་ཆ་ཤི་ཕྱི་ལོགས་ནི་ཆར་པ་བཏང་དེ་ཤི་ཡ། སོ་ཡ་ངས་ཁྱེད་ཚོ་དེ་སྟོན་དགོས། ཕྱི་ལོགས་ད་ད་ཆར་པ་ཡོད་རྒྱག་དེ་ཤི་ཡ། ཆར་པ་ཐང་གི་ཡོད་ཤི་ན་རྒྱག་ཡོད་ས་རེད། ད་ད་ད་ཞེ་དྲག་མི་འདུག་ར། ཡིན་ན་སིབ་སིབ་འགྲོ་བྱེད་ས་རེད། ད་ད་ཕྱི་ལོགས་ཆར་པ་ཆར་པ་ཆར་པ་གི་ད་ད་ཆར་པ་རྒྱག་ར་ནི་སྒེའུ་ཁུང་པུ་ར་འདི་ཕྱིས་དེ་བཙོག་པ་རང་ཆ་ཆ་དེ་ཉོ་གི་འདུག་འདྲེ་འགྲོ་རེད། གནམ་གཤིས་ཡག་པོ་ཅི་མི་འདུག་ད་ད་གནམ་པུ་ར་ནག་པོ་ནག་པོ་ནག་པོ་ཤི་ཡ། ཆར་པ་ཡོད་བཏང་ཤི། སོ་དེ་བཞིན་ད་ད་ཕྱི་ལོགས་འགྲོ་ཡ་མི་འདུག་ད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 ེང་སང་ཡང་ཉལ་དེ་ཤི་མ་ཤི་ཏག་ཏག་རེད། ཨ་ནི་སང་ཉིན་མེད་པའི་སང་ཉིན་ཕྱི་ལོགས་འགྲོ་གི་རེད་ང་ཚོ། Hey guys, ད་ང་ཚོ་ད་ལྟ་དེང་སང་ང་གཉིས་ཡར་ལངས། ཨ་ནི་ད་ད་ལྟ་གྲོད་ཞེ་དྲག་ལྟོགས་མི་འདུག་ར། ང་ཚོ་ད་ལྟ་ཉིན་ད་གིན་ཉིན་གུང་མོག་མོག་ཟོས་ཡོད་ས་ར། ཨ་ནི་ད་ལྟ་ཏིས་བསྡད་དེ་ཡོད། ལྷོད་ལྷོད་བྱིན། ད་ལྟ་ཆུ་ཚོད་7་པ་རེད་ཤག་ཨ་ནི་སང་ཉིན་པའི་གུང་སེང་རོ། ཨ་ནི་ལྷོད་ལྷོད་བྱིན་ལྟད་མོ་ཁོ་ལྟད་མོ་ལྟ་བསྡད་ཤག་དེ་ང་ཨེ་ཌིཊ་བྱེད་དེ་ཡོད། So yeah, tomorrow vlog. སང་ཉིན་ག་ཅི་བི་ཌི་ཡོ་ཨེ་ཌིཊ་བྱེད་དེ་ཡོད། Yeah guys, ཨ་ནི་ད་ང་ཚོ་དེ་རྗེས་ལ་ང་ཚོ་ཁ་ལག་ཟ། ཨ་ནི་ནོར་མལ་རེད། ནམ་རྒྱུན་འགྲོ་རེད། ཨ་ནི་དེ་རྗེས་ལ་ལྟད་མོ་རུ་ལྟ། ཨ་ནི་ག་ག་དེ་རིང་ཕྱི་པོ་སླེབས་རེད། ཁ་ཅིག་ལ་ག་ག་གཟའ་པ་སངས་སྤེན་པ་ག་ག་ཡོད་ཡོད་ཕྱི་པོ་སླེབས་ཀྱི་ཡོད་རེད། ཨ་ནི་འདི་ག་ལ་གཟའ་སྤེན་པ་ཐང་གི་དགོང་དག་ནས་ལས་ཀ་འགོ་བཙུགས་ར། ཨ་ནི་འདི་ག་ལ་ཡོད་ཡོད་ཕྱི་པོ་འདི། སོ་དེ་ཕྱིན་ནས་ད་ག་ག་སླེབས། ཨ་ནི་བི་ཌི་ཡོ་ཨེ་ཌིཊ་བྱེད། ཨེན་ཌིང་ཨེ་ཌིཊ་བྱེད་དུས་ཙམ་པར་ག་ག་སླེབས་སླེབས་པ་དུ་ཡ། ཁ་ཅིག་ལ་ནི་ང་བི་ཌི་ཡོ་ཨེ་ཌིཊ་བྱེད་དགོས་ཀྱི་ཡོད་རེད། སང་ཉིན་རང་སྟོན་དགོས་ཀྱི་ཡོད་རེད། སོ་དེ་ཕྱིན་ནས་ང་བི་ཌི་ཡོ་བསྟན་འཛིན་མ་བྱེད་ད། ད་བི་ཌི་ཡོ་དེ་ལ་མཚམས་བཞག་གི་ཡིན། བསྟན་འཛིན། ཚང་མ་ལོག་ལ་ཨ་ནི་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་མུ་མཐུད་རྒྱབ་སྐྱོར་བྱེད་བསྡད་རོགས་གནང་། ང་རང་ཡིན་ན་གི་མུ་མཐུད་ནས་བཟོས་བསྡད་ཀྱི་ཡོད་བརྙན་ཐུང་། ཨ་ནི་ཁྱེད་རང་ཚོ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་བརྙན་ཐུང་མང་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི། Please guys, comments ཡིན་གཅིག་མིན་གཅིག་བཞག་རོགས་གནང་། ཨ་ནི་ལའིཀ་བ་ཊན་འདི་གལ་སྲིད་ཐུགས་ལ་མཉེས་པོ་བྱུང་ཡིན་ན་ལའིཀ། ཡ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའི་བར་འཕར་ན་ཨ་ནི་ང་ཚོ་སེམས་ཤུགས་འཕར་གྱི་འདུག་ར། ཡ་ཨ་ནི་གལ་ཆེན་པོ་སབ་སི་ཀ་རའིབ་གལ་ཆེན་པོ་རེད་ཤག་ཨ་ནི་ཡ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའི་བར་འཕར་ན་ང་ཚོས་བརྙན་ཐུང་མུ་མཐུད་ནས་བཟོ་ཡ་ལ་སེམས་ཤུགས་མང་པོ་འཕར་གྱི་འདུག་ཨ་ནི་ཡ་ད་ག་རང་ཡིན། ཚང་མ་ལ་ལྕགས་པོ་ཆེ། ཨ་ནི་གཟའ་ཉི་མ་བརྙན་ཐུང་ལ་མཇལ་ཡོང་། ཚེ་རིང་། Gaga family.